ཧ་ལོ། བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷ་སྒྲོན་སླར་ཡང་ད་རེས་བརྙན་ཐུང་ཅིག་བཟོས་ག་སླེབས་ཡིན་རེད་བ། ཨ་ནི་ད་ད་རེས་སྐད་ཆ་ག་རེ་ག་རེ་བཤད་དགོས་བསམ་སོང་ཞུས་ན། ད་ད་རེས་གཟའ་པ་སངས་རེད། ཅི་ད་རེད་བ། གཟའ་པ་སངས། ཨ་ནི་གནམ་གཤིས་ཡག་པོ་དཔེ་འདུག་སྐྱེལ་གྱི་རེད་ལ་རེད་བ། ད་ད་རེས་སྐད་ཆ་ཅིག་འདི་ག་ལ་བཤད་ཡིན། ཨ་ནི་ཁ་སང་གི་བརྙན་ཐུང་བཟོ་རྒྱུ་དེ་ལ་ཡང་མཆན་འབྲི་མཁན་དེ་འདྲ་འདུག་ཁ་ཤས་ཤིག་རེད་བ། དེ་ཚོ་ལ་མཆན་དེ་ལ་ཏིས་ཏིས་ལན་ཞིག་རྒྱག་ན་བསམ་སོང་རེད་བ། ཨ་ནི་དང་པོ་དེ་ལ་ཨ་ནི་ད་བཟའ་ཚང་གི་སྐོར་ལ་ཡང་སྐད་ཆ་བཤད་ཀྱི་ཅིག་ཡོད་རེད་བ། འདི་ང་རང་གི་བཤད་གཙོ་བོ་འདི་ག་རེ་ཟེར་ན། ང་རང་གི་འདི་རེད་ད། འབོད་སྐུལ་རང་རེད། མ་འོངས་པ་དེ་འདྲས་ང་རང་ཚོ་བཟའ་ཚང་ནང་ལ་ཡང་བུ་མོ་ཚོ་གིས་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད། སྐྱེ་བ་བཟང་པོ་ཐོབ་ཀྱི་མ་རེད་ད། ལས་རྒྱུ་འབྲས་འཁོར་གྱི་རེད་ད། དེ་བྱས་ནས་ངས་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད། ག་རེ་ཟེར་ན་ད་དེ་མང་ཆེ་འདྲ་བོ་ཞིག་ད་ལྟ་ང་རང་ཚོ་ཕྱི་རྒྱལ་ལུང་པ་ལ་ཡོད་ཞེས་བརྗོད་བཟའ་ཚང་ཡོད་མཁན་སྐྱེས་དམན་བུ་མོ་ཚོ་གིས་རེད་བ། མང་ཆེ་དེ་འདྲའི་བྱེད་སྟངས་དེ་ཨ་ནི་ཤུགས་ཆེན་པོ་ཡོད་པ་དེ་ལ་བརྟེན་ནས་ངས་དེ་འདྲའི་ཅིག་བསམ་ཚུལ་ཞུས་ཡོད་རེད། དེ་ཙམ་པ་ནས་བུ་མོ་འདི་ཚོ་མང་ཆེ་ཡག་པོ་མེད་ཙང་འདི་གར་སྐད་བཤད། དེ་བཤད་དུས་ཙམ་པ་ནས་བུ་ཡག་པོ་རེད། བུ་མོ་སྡུག་ཅག་རེད། ངས་འདི་ཞུ་གི་ཡོད་མ་རེད། རེད་བ། བུ་མོ་མང་ཆེ་དེ་འདྲས་ཀྱི་བྱེད་སྟངས་དེ་འདི་ང་ཚོ་གི་ད་གནས་ཚུལ་ད་དྲ་རྒྱ་དང་ཚང་མ་མཐོང་གི་འདུག་བ། རྙོག་དྲ་དང་གང་ཅིའི་ཐོག་ནས་རེད་བ། བཟའ་ཚང་ད་ལྟ་ང་ཚོ་བརྙན་ཐུང་མ་བཟོས་མཁན་དེ་འདྲ་མང་པོ་དཔེ་ཡོད་རེད། དེ་ལས་བཟའ་ཚང་གི་རྙོག་དྲ་དེ་དཔེ་མང་པོ་འགྲོ་གི་འདུག་བ། ང་ཚོ་སྐད་ཆ་གོ་གི་འདུག་བ། ཕར་ཚུར་གྲོགས་པོ་གྲོགས་མོ་ཕོན་བཏང་རེད་ཟེར་སྐད་ཆ་གནས་ཚུལ་གོ་གི་འདུག་བ། སོ་སོ་ལ་ཤེས་མཁན་དེ་འདྲ་ཡོང་གི་འདུག་བ། ཚང་མ་སྐྱེས་དམན་ཐོག་ནས་དཀའ་ངལ་རེད་འདུག་བ། ཁྱོ་ག་དཀའ་ངལ་དེ་ཉུང་ཉུང་འདུག་བ། དེ་ཙམ་པ་ནས་ངས་ཀྱིས་ད་མ་མོས་མེ་ཇོ་རི་ཊི་ཟེར་གྱི་ཡོད་རེད་བ། ད་ལྟ་ཁ་ཤས་ཡིན་ཆེ་ན་འགྲིག་གི་འདུག་བ། ཁྱོད་ཀྱིས་བུ་མོ་རྐྱང་རྐྱང་ལབ་ཀྱི་འདུག་བུ་དེ་ཚོ་ག་རེ། བུ་དེ་ཚོ་དེ་འདྲས་སྐད་ཆ་སྡུག་ཅག་དེ་འདྲས་ཡོད་རེད། རབ་གསལ་ཡོད་རེད། འཁྲུག་པ་རྒྱག་མཁན་ཡོད་རེད། ད་ཟེར་རྙོག་དྲ་བྱེད་མཁན་ཡོད་རེད་ཟེར་དེ་འདྲས་མཆན་བྲིས་ཀྱི་འདུག་བདེན་པ་རེད། དེ་བདེན་པ་རེད། ཡིན་ནའི་རེ་ཟུང་རེད། མང་པོ་ཡོད་མ་རེད། བུ་དེ་འདྲས་དཔེ་ཉུང་ཉུང་རེད། དེ་འདྲས་བྱེད་མཁན་ཡོད་དང་ཡོད། མེད་མཁན་ག་བ་ཡོད་རེད། བུ་སྡུག་ཅག་མང་པོ་ཡོད་རེད་རོ། ཡིན་ནའི་སྡུག་ཅག་བུ་མོ་ནང་བཞིན་སྡུག་ཅག་དེ་འདྲ་མང་པོ་མི་འདུག་ལབ་པ། བུ་མོ་དེ་ཚོ་ཡང་གཅིག་གི་དངོས་གནས་བྱས་ན་ང་རང་ཚོ་བུ་མོ་ཟེར་དེ་སེམས་པ་དེ་ཆུང་ང་བྱས་དང་བུ་མོ་དེ་སེམས་བཟང་ང་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་ཡོད་རེད། དེ་ལས་ཡིན་ནའི་དེང་སང་ང་ཚོ་བོད་པའི་བུ་མོ་གི་བྱེད་སྟངས་དེ་སེམས་བཟང་པོ་ཞེ་དྲག་མི་འདུག་བ། སེམས་དེ་ནག་པོ་འདུག་བ། ཁོག་པ་དེ་ནག་པོ། ཨ་ནི་མི་ལ་སེམས་ལ་ཡ་ག་རེ་གཅིག་གི་མ་དགའ་བ་ཆགས་སོང་ན་སྡུག་རུས་སྡུག་ཚད་སེམས་ནི་སྡུག་ཤོས་དེ་བྱེད་ཡས་ཀྱི་བསམ་བློ་བཏང་ཡ་དེ་འདྲའི་གི་བྱེད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ནི་བུ་མོ་གི་བསམ་བློ་དེ་སེམས་ན་སེམས་པ་དེ་དཔེ་སྡུག་ཅག་འདུག་དེ་འགྱུར་བ་བཏང་དགོས་འདུག་ལབ། ད་ང་རང་འབོད་སྐུལ་དེ་རེད། དེ་འདྲའི་འགྱུར་བ་བཏང་། ག་རེ་ཟེར་ན་ཁྱེད་རང་མི་ཚེ་སྐྱིད་པོ་ཡོང་གི་མ་རེད། ཚེ་ཕྱི་མ་ལ་སྐྱིད་པོ་ཡག་པོ་ཐོབ། སྐྱེ་བ་ཡག་པོ་ཐོབ་གི་མ་རེད། ད་དེ་ཚོ་དཀའ་ངལ་མང་པོ་ཡོད་རེད། དེའི་ཐོག་ནས་ངས་དེ་འདྲའི་ཅིག་ཞུ་འདོད་བྱུང་སོང་ར། དེ་ཙམ་པ་ནས་ཡང་ངས་བུ་མོ་ལ་མནའ་མནའ་མ་རེད། དྲང་པོ་བཤད། དེ་འདྲའི་སྡུག་ཅག་ངས་ནམ་ཡང་ངས་བཤད་ཀྱི་མ་རེད། སྡུག་ཅག་བཤད་དགོས་རྒྱུ་མཚན་མི་འདུག་རེད་བ། ཡིན་ནའི་ད་དངོས་སུ་ང་ཚོ་དེ་འདྲའི་མཐོང་ཡ་ཡོད་བ། དེ་ལ་བརྟེན་ནས་ཨ་ནི་ལས་རྒྱུ་འབྲས་ཟེར་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་དུས་ལས་རྒྱུ་འབྲས་ཟེར་དེ་ཡོད་ཡོད་པ་རེད་བ། དེ་བྱས་ནས་བྱ་བ་བཟང་པོ་བྱས་ན་འབྲས་བུ་བཟང་པོ་སྨིན་ཡ་དང་། ཨ་ནི་ལས་ངན་པ་བྱས་ན་འབྲས་བུ་ངན་པ་སྨིན་ཡ་དེ་ཁོ་རྒྱུ་འབྲས་རྟེན་འབྱུང་གི་འབྲེལ་བ་ཡོད་དེ་རེད་བ། དེ་ཡིན་ཕྱིར་ནི་ངས་དེ་འདྲས་ཅིག་བཤད་དགོས་རེད། དེ་ཡིན་ཙམ་པ་ནས་གཅིག་གི་བུ་ཚང་མ་ཡག་པོ་རེད་ཟེར་ངས་100%་བཤད་མེད་རེད་བ། བུ་ཡག་པོ་ཡོད་རེད་ཟེར་ངས་བཤད་ཐུབ་ཀྱི་མ་རེད་བ། བུ་ནང་ལ་སྡུག་ཅག་ཡོད་དང་ཡོད། ཡིན་ནའི་ད་དེང་སང་བུ་དེ་ཡག་ག་དང་བུ་མོ་སྔོན་མ་དུས་བཟང་བ་སྐབས་དུ་ངས་སྔོན་མ་འདི་སྔོན་ལ་ངས་ཞུ་རྒྱུ་བྱུང་། དུས་བཟང་བ་སྐབས་དུ་སྔོན་མ་གི་དགུང་ལོ་བགྲེས་པ་སྔོན་མ་ཡོད་རེད་བ། ང་ཚོ་ལས་ལོ་ཆེ་དེ་ཚོ་བོད་ནས་ཡོང་མཁན་དེ་ཚོ་གི་བཟའ་ཚང་དེ་ཚོ་སྐོར་ལ། བཟའ་ཚང་གི་རྙོག་དྲ་དེ་གནའ་སྔ་མོ་ནས་ཡོད་རེད། ད་ལོ་སྟོང་ཕྲག་གཉིས་ནས་ཡོད་རེད། དེ་ཚོ་ཚང་མ་རེད་བ། བཟའ་ཚང་བར་ལ་ཨ་ནི་ཁྱོ་ག་གིས་སྐྱེ་དམན་ལ་སྡུག་པོ་དང་། ད་ལྟ་འདི་སྐབས་དུ་དུས་སྔོན་མ་དུས་ག་ལ་ཁྱོ་ག་དཔེ་མི་སྲིད་སྡུག་ཅག་ཡོད་རེད། ཁྱོ་ག་དཔེ་སྡུག་ཅག་དེ་འདྲ་སྐྱེ་དམན་ལ་དཔེ་སྡུག་ཅག་བྱེད་མཁན་དེ་འདྲ་ཡོད་རེད། ཨ་ནི་སྐྱེ་དམན་བཟང་དྲགས་ནས་ཚིག་གཅིག་བཤད་མཁན་ཡོད་མ་རེད། དེ་འདྲ་རེད་བ། སྐྱེ་དམན་བཟང་ངན་དེ་དཔེ་གཅིག་གི་ད་དེ་དུས་སྐྱེ་དམན་བཟང་ངན་དང་དེ་ཚོས་ང་ཚོ་དེ་བྱས་ནས་སྐྱེ་དམན་ཨ་མ་བཀའ་དྲིན་ཆེན་པོ་ཟེར་དུས་རྒྱུ་མཚན་དེ་འདྲས་ཅིག་ལ་ཐུག་གི་ཡོད་རེད་བ། དཔེ་ཨ་མ་ཟེར་བཀའ་དྲིན་ཆེན་པོ་ཡིན་དགོས་རྒྱུ་མཚན་དེ་འདྲས་ཐུག་ཡོད་རེད་བ། དེང་སང་ཨ་མ་དེ་གས་ཤེས། དེང་སང་ཨ་མ་དེ་ཚོ་དཔེ་དཀའ་ལས་ཁག་པོ་འདུག་བ། སོ་སོ་བཟའ་ཚང་གི་བར་ལ་སྤུ་གུ་ལ་བར་ལ་དཀྲུག་ཤིང་བརྒྱབ་ནས་བཟའ་ཚང་སོ་སོ་པ་ཕ་ཨ་མ་གཉིས་བར་ལ་དཀྲུག་ཤིང་བརྒྱབ་ནས་ཨ་མ་གིས་སྤུ་གུ་དེ་དག་ལ་སྐད་ཆ་འདྲ་མི་འདྲ་བཤད་ནས་པ་ཕ་དཔེ་མ་དགའ་བ་བཟོས་དེ་འདྲས་བྱེད་མཁན་དེ་འདྲ་ཡོད་ས་རེད། དེ་གནས་ཚུལ་གོ་གི་འདུག་དེ་འདྲས་བྱེད་དུས་ལས་རྒྱུ་འབྲས་བཟུང་གི་མ་རེད་ད། དེ་ཚོ་ད་དཔེ་སྡུག་ཅག་རེད། ཨ་མ་དཔེ་སྡུག་ཅག་རེད་བ། དེ་འདྲས་བྱེད་མི་རུང་རེད་བ། སོ་སོ་བཟའ་ཚང་གཉིས་པ་ཕ་དང་ཨ་མ་གཉིས་བར་ལ་སྤུ་གུ་དེ་ལ་སློབ་གསོ་ཡག་པོ་རྒྱག་དགོས་རེད། པ་ཕ་ཨ་མ་གཉིས་ཆ་གི་བཀའ་དྲིན་བསྐྱངས་པའི་དེ་གི་སྐད་ཆ་ལ་སློབ་གསོ་རྒྱག་ཐུབ་པ་བྱེད་དགོས་རེད་བ། སོ་སོའི་ཕ་མ་ཁ་ཤས་ཨ་མ་ཁ་ཤས་སོ་སོའི་གི་སྤུ་གུ་ལ་པེ་ཤ་ལེམ་ད་སྤྲད། ཨ་ནི་པ་ཕ་སྡུག་ཅག་བཟོས་བསམ་བློ་བཏང་མཁན་དེ་འདྲས། ཨ་ནི་ཨ་མ་དང་བུ་ཕྱོགས་བྱས་ནས་པ་ཕ་ལ་སྡུག་པོ་བཏང་ཡ་འདྲ་བ་དེ་འདྲའི་གནས་ཚུལ་གོ་གི་འདུག་བ། དེ་ཚོ་ཡག་པོ་མ་རེད། ལས་རྒྱུ་འབྲས་བཟུང་གི་མ་རེད་ད། དེ་ཚོའི་སྐད་ཆ་དེ་ཚོ་མང་པོ་ཞིག་གོ་འོང་དུས་ཙམ་པ་དེ་ཚོ་དངོས་གནས་ཀྱི་ཐབས་སྐྱོ་བོ་དེ་འདྲའི་བྱེད་སྟངས་དེ་ཚོ་ཐབས་སྐྱོ་བོ་མཐོང་གི་ཡོད་རེད་ད། དེ་འདྲས་བྱེད་མི་རུང་རེད་ར། ཨ་ནི་འོ་འདི་གཅིག་ཞུ་འདོད་བྱུང་ས་ར། དང་པོ་དེ་ལ་ཡ། ཨ་ནི་གཉིས་པ་དེ་ལ་ངེད་ཀྱི་ཁ་སང་དེ་ཀེ་སི་ནོ་སྐད་ཆ་ཅིག་བཤད་ཡིན་ར། དེ་དུས་ངས་རྗེ་བཙུན་མི་ལ་ རྗེ་བཙུན་མི་ལ་གི་རྣམ་ཐར་གྱི་དེ་འདྲའི་སྒང་ལ་སྐད་ཆ་འདི་བཤད་རོགས། ང་རང་གི་དེ་ཙམ་པ་ནས་ང་རང་གི་རྗེ་བཙུན་མི་ལ་སྐྱབས་སུ་འགྲོ་གི་ཡོད། སྐྱབས་སུ་འགྲོ་དུས་ཙམ་སྐྱབས་སུ་འགྲོ་ས་གི་བླ་མ་ད་ཁོ་རེ་སངས་རྒྱས་ཁོ་རེ་ལ་ཡ་ཞལ་མཇལ་འོང་དུས་ཙམ་པ་ནས་ང་རང་ཡིན་ནའི་གི་སེམས་པ་དེ་འདྲའི་ཅིག་ཚོར་བ་སླེབས་སོང་། སོ་སོ་ཡོན་ཏན་མེད། སློབ་སྦྱོང་ཡག་པོ་ཞེ་དྲག་མེད་དུས་ཙམ་པ་རྗེ་བཙུན་མི་ལ་གི་ཨ་ནི་ཅིག་གི་ཉམས་ལེན་འདི་ཨ་ནི་སེམས་ཀྱི་རང་གི་སེམས་ནི་ཡོངས་སུ་དེ་ནི་སངས་རྒྱས་བསྟན་པ་ཡིན་གསུང་བ་ནང་བཞིན་ཨ་ནི་སེམས་འདུལ་ན་འདུལ་བ་ཡིན་གསུང་བ་ར་བ་དེ་ནང་བཞིན་ཨ་ནི་སོ་སོ་གི་སེམས་རང་གི་ཉམས་ལེན་གནང་ནས་ཨ་ནི་སངས་རྒྱས་ཐར་པ་ཐོབ་མཁན་ཨ་ནི་རྗེ་བཙུན་མི་ལ་དེ་འདྲའི་ཅིག་ལ་ཨ་ནི་ངེད་ཀྱི་ང་རང་འདྲ་ཅིག་ལ་ཅིག་གི་བཤད་གྲྭ་དེ་འདྲའི་བོད་ཅིག་གྲྭ་པ་དགོན་པ་དེ་འདྲ་འགྲོ་མེད་རྒྱུ་ཨ་ནི་བཤད་གྲྭ་དེ་འདྲ་བྱེད་མ་ད་ཉམས་ལེན་ཟེར་ཡ་དེ་སོ་སོ་སེམས་ཀྱི་ཉམས་ལེན། སེམས་ཀྱི་ཉམས་ལེན་ཟེར་ཡ་དེ་སོ་སོ་རང་གི་དགེ་སྡིག་དབྱེ་བ་སྤེལ་ནས་སེམས་ཀྱི་རང་གི་ཐག་ཆོད་ནས་འགྲོ་ཐུབ་ཡ་གི་དེ་འདྲའི་ཅིག་ང་རང་གི་བསམ་བློ་ག་དུས་ནས་ང་རང་ཡིན་ན་པའི་ཅིག་གི་ལྷ་བླ་མ་སྐྱབས་སུ་འགྲོ་ཅིག་ཁ་འདོན་དགེ་སྡིག་ཅིག་དགེ་བའི་བྱ་བ་སྒྲུབ་པའི་སྐབས་དུ་སེམས་རང་གིས་བེད་སྤྱོད་བཏང་གི་ཡོད། སེམས་ནི་རང་ནས་ཨ་ནི་སེམས་ནི་དགེ་བ་སྡིག་པ་གཉིས་དབྱེ་བ་སྤེལ་ནས་དོར་ནས་རེད་བ། དེ་འདི་ཙམ་པ་ནས་ཨ་ནི་ཅིག་གི་ད་རྗེ་བཙུན་མི་ལ་གི་དེ་འདྲའི་ཅིག་གི་མཛད་པ་སྒྲུབ་མཁན་སངས་རྒྱས་ཅིག་ཡིན་དུས་ཙམ་པ་འདི་གི་ད་རྗེས་འཇུག་པ་ཅིག་ཆགས་དགོས་ལ་ཁོ་རང་གི་ཡོན་ཏན་འདི་ག་ལ་ནི་ང་རང་གི་ཡོན་ཏན་དེ་ཁོ་རང་གི་ཡོན་ཏན་ད་ཁོ་རང་ལ་ཡང་ངེད་ཀྱི་བླ་མ་བརྩི་བ་ལ་བླ་མའི་བརྩི་བའི་གི་ཡོན་ཏན་དང་པོ་འདི་ད་ལྟ་ཀེ་སི་ནོ་འགྲོ་ཡ་དེ་མཚམས་འཇོག་བྱེད་ཟེར་ཡ་དེ་ང་རང་སེམས་པ་ན་ང་རང་རང་ལ་དྲི་བ་དེ་སླེབས་སོང་རེད་བ། དྲི་བ་སླེབས་དུས་ངས་དེ་ང་རང་གིས་སྒྲུབ་མ་ཐུབ་པ་དེ་ལ་ངེད་ཀྱི་ཉེས་དམིགས་བསགས་འོང་དུས་ད་ངེད་ཀྱི་བླ་མ་ལ་བརྩི་མི་བརྩི་མཐོང་གི་དེ་དམ་ཚིག་དེ་ཉམས་པ་རེད་བ། དེ་ཡིན་དུས་ཙམ་པ་ནས་ད་ངེད་ཀྱི་ག་ཚིག་ག་ཟེར་ན་ང་ཚོ་ད་ལྟ་གཞི་ནས་འགོ་བཙུགས་དགོས་རེད་བ། ད་ངས་འགོ་བཙུགས་པ་དང་ལམ་སང་ཨ་ནི་སངས་རྒྱས་ཀྱི་ལམ་སང་ང་ལ་འདི་ཨ་ནི་དང་པོ་ཁོ་རང་ནི་ད་ང་ཚོ་གི་ཆོས་བྱེད་པ་ལ་ཨ་ནི་སྤྱོད་པ་འཚེ་བ་མེད་ཟེར་འཚེ་བ་མེད་ཟེར་དེ་ཨ་ནི་སྤྱོད་ཁྲིམས་ཅིག་སྲུང་ཡས་ཡོད་ར། ཁྲིམས་སྲུང་ཡས་དེ་དང་པོ་དེ་ཁོ་རང་ང་ལ་ཨ་ནི་ཡར་མ་འཛུལ་ཉན་ནི་ཡ་ཁྲིམས་དང་པོ་འདི་སྲུང་ཡས་གནང་སོང་བ། ཀེ་སི་ནོ་བན་བྱེད་ཟེར་མཚམས་འཇོག་བྱེད་ལས་དེ་ངས་མཚམས་འཇོག་བྱེད་མ་འདི་ངའི་བསོད་ནམས་ཉམས་རེད། བསོད་ནམས་ཉམས་པ་རེད། དེ་ཡིན་ཙམ་པ་ངས་དེ་ཅིག་ངས་ཞུ་འདོད་བྱུང་སོང་། ང་རང་ཡིན་ནི་ད་རྗེ་བཙུན་མི་ལ་ཞལ་མཇལ་དུས་ཙམ་པ་ནས་ཨ་ནི་ཁོ་རང་གི་དང་པོ་སློབ་སྦྱོང་དེ་ང་ནི་ཀེ་སི་ནོ་མཚམས་འཇོག་བྱས་དེ་ག་སླེབས་དུས་ངས་ད་འདི་ང་རང་ཆེ་བསྟོད་ཀྱི་འབད་རྩོལ་ཞུ་གི་ཡིན། དེ་ཅིག་ངས་ཞུས་ཡོད་རེད་བ། དེ་ཡིན་ཙམ་པ་ནས་ད་ག་དུས་ནས་ཀེ་སི་ནོ་གཡས་གཡོན་སླེབས་ཚར་ན་ང་རྗེ་བཙུན་མི་ལ་ཞལ་མཇལ་གྱི་ཡོད་བསམ་བསམ་སེམས་པ་ལ་དེ་འདྲའི་སླེབས་འོང་དུས་འདི་བཀག་ཡ་དེ་དཔེ་མི་སྲིད་པའི་ཆེད་ལ་མཐོན་པོ་ཐོབ་ཀྱི་འདུག་རེད་བ། དེ་ཡིན་ཙམ་པ་ནས་འདི་ཁ་སང་ང་རང་གི་རྣམ་དཔྱོད་སྡུག་ཅག་དེ་བེད་སྤྱོད་བཏང་ནས་སྡིག་པ་དེ་འདྲ་བསགས་རེད། དེ་ཡིན་ཙམ་པ་ནས་ཡང་ཁས་ལེན་ད་གལ་ཆེ་ཡོད་མ་རེད། དེ་ཡིན་ནའི་གང་ལྟར་བླ་མ་ལ་བརྩི་བཀུར་བཞག་ཡ་དེ་ངས་མ་བྱས་དེ་ཉམས་ཆག་ཆེ་ཡ་དེ་བསོད་ནམས་ཟད་རེད་བ། འོ་འདི་ཅིག་ངས་ཁྱེད་རྣམ་པ་ཞུ་འདོད་བྱུང་སོང་། ཁ་སང་ངས་སྐད་ཆ་ཕྱེད་ཀ་འདྲ་བོ་བཞག་ཤག་དེ་ཡིན་ཙམ་པ་ནས་ད་ད་རེས་རྗེ་བཙུན་མི་ལ་གི་ཆེད་ཞལ་མཇལ་ཡ་འདི་ངས་ཀེ་སི་ནོ་དེ་བེད་མཚམས་འཇོག་བྱས་ང་རང་འབད་རྩོལ་བྱས་ཐབས་ཤེས་བྱས་ཡིན། འོ་འདི་ཞུ་འདོད་བྱུང་སོང་རེད་བ། འདི་རྗེས་དེ་ལ་ཡ་ད་ནི་ད་ད་ལྟ་གཉིས་པ་འདི་རེད། ཨ་ནི་གསུམ་པ་འདི་ཨ་ནི་ད་ལྟ་ངེད་ཀྱི་གཅིག་གིས་དྲི་བ་གཅིག་བསྐུར་ཤག་ཁྱེད་རང་ལ་སྤུ་གུ་མང་པོ་ཡོད་རེད། རྗེས་མ་མ་འོངས་པ་སྤུ་གུ་བཟའ་ཚང་བྱེད་སྟངས་ཚོ་ལས་རྒྱུ་འབྲས་ག་ནས་དཔེ་དེ་བརྒྱ་ཆ་100་ནས་100་ང་ལས་རྒྱུ་འབྲས་གསུང་མཁན་ཅིག་འདུག་ངའི་སྤུ་གུ་ལ་ལས་རྒྱུ་འབྲས་ཏན་ཏན་ངས་ལས་རྒྱུ་འབྲས་ག་དུས་ནས་ངས་ལས་རྒྱུ་འབྲས་ཤེས་མཁན་ཅིག་ང་རང་སྤུ་གུ་ལ་ཡིན་ན་པས་རེད་བ། སྤུ་གུ་ཚོ་གིས་སོ་སོ་ཏན་ཏན་ལས་ཀ་ཡག་པོ་བྱས་ན་འབྲས་བུ་བཟང་པོ་ཅིག་སྨིན་གྱི་རེད་རེད་བ། ཨ་ནི་གཅིག་གིས་སོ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 ་གི་ལས་དང་དབང་གིས་འགྲོ་ཡ་རེད། དེ་ཡིན་དུས་ཙམ་པ་ནས་སྤུ་གུ་ལས་ངན་པ་བསགས་སོང་ན་བྱས་ཡ་མ་རེད། ལས་རྒྱུ་འབྲས་རེད། ང་རང་ཡིན་ནའི་གི་ཅིག་བྱས་ཡ་མེད་རེད། ང་རང་གི་ལས་ངན་པ་བསགས་ན་སྤུ་གུ་ལས་ངན་པ་ཞིག་ལེན་དགོས་རེད། ང་ལ་སྐྱེ་བ་སྤུ་གུ་ལས་ངན་པ་ཞིག་ང་ལ་ཐུག་དགོས་རེད་བ། སོ་སོ་ལས་དང་བསོད་ནམས་ཀྱིས་འགྲོ་དགོས་རེད་བ། ཨ་ནི་གཅིག་གིས་ལས་དང་བསོད་ནམས་ཟེར་ཡ་དེ་སོ་སོ་སོ་ལས་དབང་འགྲུབ་ཡ་རེད་མ་གཏོགས། ད་ལྟ་ང་རང་ཡིན་ན་སྤུ་གུ་ལྔ་ཡོད། འཚོ་བ་དཀའ་ངལ་ང་རང་གཉིས་བཟའ་ཚང་གཉིས་ཀྱི་སློབ་སྦྱོང་ཅིག་འདི་ཅིག་དེ་འདྲའི་མཁས་པ་དེ་འདྲའི་གང་ཡང་མེད། གཅིག་གིས་ཉམ་ཆུང་ལས་ཀ་བྱེད་མཁན་དེ་འདྲ་ཡིན་ན་ཡང་སྤུ་གུ་ལྔ་དེ་ཁ་གསོ་ཡ་དེ་ང་དཀོན་མཆོག་ཐུགས་རྗེ་གིས་ང་གཉིས་ཁྲ་རེ་རེ་ཡོད་རེད་བ། ནང་ལ་སྐྱིད་ཐག་ཆོད་གཞན་དང་མ་འདྲ་བ་ཁ་གཏད་བཅག་ཁ་ལག་ཟ་ཐུབ་མཁན་དེ་འདྲའི་ཞིམ་པོ་ཟ་ཐུབ་མཁན་དེ་འདྲའི་ཅིག་འགྲོ་མཁན་ཅིག་ཡིན་རེད་བ། དེ་ཙམ་པ་འདི་དཀོན་མཆོག་ང་ཏན་ཏན་གནང་འདུག་བསམ་གྱི་འདུག་ང་རང་སྤུ་གུ་འདྲ་བྱས་ན་སྤུ་གུ་སུ་གཅིག་གིས་ད་ད་ལྟ་བར་དུ་ངས་སྤུ་གུ་ལྔ་ཐམ་པ་ཁ་གསོ་ནས་སྤུ་གུ་ལོ་30་སླེབས་འགྲོ་བྱེད་དགོས་རེད་རེད་བ། སྤུ་གུ་ཆེན་པོ་ཆགས་ཚར་ཚང་མ། ད་ཆགས་ཆེན་པོ་ཆགས་བསྡད་དེ་ཚང་མ་ལོ་ང་ཚོ་ལས་དང་འབྲེལ་བ་ཅིག་ཡོད་རེད། དེ་ངས་སྤུ་གུ་གིས་ཉི་མ་གཅིག་ང་ལ་ཡ་གཅིག་གིས་སྡུག་ཅག་བྱས་དེ་འདྲས་ཅིག་ཉི་མ་གཅིག་བྱེད་མ་སོང་། དེ་བྱེད་དུས་ཙམ་ལས་བསོད་ནམས་བསགས་འདུག་བསམ་གྱི་འདུག་ང་རང་རེད་བ། དྲང་པོ་བཤད་ད་གཞན་ཁ་ཤས་འདུག་བ། སྤུ་གུ་ཆུང་ཆུང་ནས་ཕ་མ་སྡུག་པོ་བཏང་མཁན་དེ་འདྲ་འདུག་བ། པད་ཀོ་ར་ཕ་མ་བཟང་པོ་ཅིག་ཕ་མ་དཀའ་ལས་ཁག་འགྲོ་མཁན་དེ་འདྲ་སྤུ་གུ་ཁ་ཤས་དེ་ཚོ་ལས་རྒྱུ་འབྲས་མ་སྲུང་བའི་རྟགས་རེད་བ། སོ་སོ་ལ་འབྲས་བུ་དེ་འདྲའི་སྡུག་པོ་གི་འབྲས་བུ་ཅིག་སྨིན་ཡོད་རེད་བ། དེ་བྱེད་དུས་ཙམ་པ་ངའི་སྤུ་གུ་ཉི་མ་གཅིག་སུ་གཅིག་གིས་སྤུ་གུ་གཅིག་ང་ལ་སྡུག་ཅག་བྱེད་མ་མྱོང་། དེ་བྱེད་དུས་སྤུ་གུ་ཆུང་ཆུང་ནས་ཆུང་ཆུང་ནས་སྡུག་ཅག་བྱེད་མ་མྱོང་། ཆེན་པོ་ཆགས་དུས་གཅིག་ཕ་མ་སྤུ་གུ་ཚང་མ་ལ་སོ་སོ་ཕ་མ་ལ་སྐྱབས་བཅོལ་བྱེད་མཁན་ཅིག་ཡིན་རེད་བ། ཕ་མ་ལ་ཡང་བརྩི་བཀུར་ཡོད་མཁན་ཅིག་ཡིན། ཕ་མའི་སྐད་ཆ་ཉན་མཁན་ཅིག་ཡིན། དེ་ལ་དུས་ང་རང་བསོད་ནམས་བསགས་འདུག་བསམ་གྱི་འདུག་ང་ལས་རྒྱུ་འབྲས། ད་ད་ལྟ་ང་གཉིས་གཉིས་ཚེ་རོགས་ང་གཉིས་གཉིས་ལོ་30་ལྷག་འགྲོ་གི་འདུག་རེད་བ། ངས་འདི་གཉིས་ལ་བཤད་རྒྱུ་བྱུང་། ང་གཉིས་གཉིས་ལ་གཅིག་གིས་ཕ་མའི་རྒྱུ་ནོར་ཟེར་སུ་གཅིག་གལ་ཁ་ཆུ་མེད་ད་ང་གཉིས་ཅར། སྐྱོ་བོ་སྐྱོ་བོ་ནས་ཡར་སླེབས་རྒྱུ་ཡིན། དྲང་པོ་བཤད་རེད་བ། འདི་གིས་དཀོན་མཆོག་གཟིགས་ཀྱི་འདུག་ཏག་ཏག་མི་ཁ་ཤས་ལ་ཕ་མའི་རྒྱུ་སྤོ་ར་ཟ་ནས་ད་དུང་འཇུ་གི་མི་འདུག་བ། སྐྱིད་པོ་ཡོང་གི་མི་འདུག་བ། སྡུག་པོ་མྱང་གི་འདུག་བ། དཀའ་ངལ་ཆེན་པོ་ཡོང་གི་འདུག་བ། དེ་འདྲ་མང་པོ་འདུག་བ། དེ་ཚོ་བསམ་བློ་བཏང་དགོས་རེད་བ། བསམ་བློ་བཏང་དང་རེད་བ། དེ་ཕྱིར་ང་དཀོན་མཆོག་ཞལ་གཟིགས་ཀྱི་རེད་བསམ་གྱི་འདུག་ང་རང་ཡིན་ནའི་ཉི་མ་གཅིག་མི་ལ་སེམས་པ་ནག་པོ་བྱེད་དགོས་བསམ་ཉི་མ་གཅིག་དྲན་མ་མྱོང་། དྲང་པོ་བཤད་ད། ང་རང་འདྲ་ཅིག་ན་སྤྱི་ཚོགས་ནང་ལ་ག་དུས་ཡིན་ནའི་ཡ་གི་གཅིག་སྤྱི་པའི་དོན་དག་ལ་བཤད་བསྡད་མཁན་མི་གཅིག་ཡིན་རེད་བ། ཚོགས་འདུ་དང་ག་པར་འགྲོ་ན་མཉམ་ཞུགས་བྱེད་ཀྱི་ཡོད། བཤད་ཀྱི་ཡོད་རེད་བ། མ་འགྲིག་པ་དེ་སྐྱོན་སྟོན་གྱི་ཡོད་རེད་བ། དྲང་པོ་བཤད་ད། ཨ་ནི་ལས་ཀ་ཡག་པོ་བྱེད་མཁན་ལ་བསྟོད་པ་ཕུལ་གྱི་ཡོད། མི་སུ་མ་སུ་ཡིན་ན་ཡིན་མདུན་ལ་བསྟོད་པ་ཕུལ་ཐུབ་མཁན་མི་གཅིག་ཡིན་རེད་བ། དེ་ཙམ་པ་ནས་ང་རང་ག་དུས་ཡིན་ནའི་གཅིག་གི་མི་སེམས་ཅན་ཐམས་ཅད་ཕན་ཐོགས་ཡ་དང་སེམས་ཅན་ཐམས་ཅད་བྱ་བ་སྒྲུབ་ཐུབ་མཁན། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་ལ་ཡིད་ཆེས་ཡོད། དད་པ་ཡོད། ང་ཉམས་ལེན་བྱེད་མཁན་ཅིག་ཡིན། དེ་ཡིན་ཙམ་པ་ནས་ངས་སེམས་ཅན་ཐམས་ཅད་ལ་ག་དུས་ཡིན་ནའི་ཅིག་གི་སེམས་ཅན་བྱ་བ་བཟང་པོ་ཅིག་སྒྲུབ་ཐུབ་ཤོག་ང་རང་དུས་དང་རྣམ་པ་སྨོན་ལམ་རྒྱག་མཁན་ཅིག་ཡིན་རེད་བ། ཞོགས་ཀས་ནས་ཡ་ཆུ་ཚོད་4་པ་5་པ་ཡར་ལངས་ནས་དཀའ་ལས་རྒྱག་མཁན་ཅིག་ཡིན་རེད་བ། ནང་པ་སངས་རྒྱས་པའི་ཆོས་དེ་རྩ་ཆེན་པོ་དེ་ལ་ངས་ཉམས་ལེན་བྱེད་མཁན་ཅིག་ཡིན་རེད་བ། ཉི་མ་གཅིག་མ་ཆད་པ་ཅིག་ང་རང་ཁ་འདོན་དགེ་སྦྱོར་བྱས། སོ་སོའི་ཐོག་ནས་ཀྱི་ད་ལུས་ཀྱི་ཐོག་ནས་ག་རེ་མཆོད་པ་ཕུལ་ཐུབ་ན་མཆོད་པ་ཕུལ། ངག་གི་ཐོག་ནས་ག་རེ་མཆོད་པ་ཕུལ་ན་མཆོད་པ་ཕུལ་གྱི་ཡོད་རེད་བ། སེམས་ཀྱི་ཐོག་ནས་ཡིད་ཀྱི་ཐོག་ནས་ཡ་གཅིག་སེམས་ཅན་ལ་བྱ་བ་བཟང་པོ་ཞིག་སྒྲུབ་ཐུབ་ཤོག་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་རྒྱག་མཁན་ཅིག་ཡིན། དེ་ཙམ་པར་ངས་སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་ལས་ཀ་ག་རེ་འདྲ་ཅིག་ཡིན་ན། སྤྱི་པ་དང་གཞུང་དང་སྒེར་དང་ངས་དྲ་རྒྱ་ནང་སྐད་ཆ་ག་རེ་བཤད་སོང་ན། འོ་ད་ཅིག་གི་སྤྱི་ཚོགས་ང་རང་ཚོ་ཚོགས་པའི་གི་དང་ཅིག་གཞུང་དང་དེ་འདྲ་ལ་ཁ་གཏད་བཅག་མཁན་མི་དེ་འདྲ་སྐྱོན་འདོན་མཁན་དེ་འདྲ་སླེབས་སོང་ན་ག་དུས་ནས་དེ་ལ་ཡ་ད་ཅིག་གི་ཁ་གཏད་བཅག་ན་གང་ལྟར་དེ་མ་འགྲིག་པ་དེ་མ་འགྲིག་པ་བཤད་ཀྱི་ཡོད་རེད་བ། ང་རང་ཚོ་གཞུང་ཟེར་ཡ་དེ་ལ་བཀའ་དྲིན་ཆེ་ག་ཅིག་ལ་ཡོད་མ་རེད། དེ་ང་ཚོ་ག་དུས་ནས་འདི་བྱེད་ཀྱི་ཡོད། སྤྱི་པ་ཚོགས་པ་ག་རེ་ཡིན་ན་བས་སོ་སོ་ག་དུས་ནས་འདི་བསམ་བློ་བཏང་མཁན་ཅིག་ཡིན་རེད་བ། དེ་ཙམ་པ་ནས་ཨ་ནི་ཅིག་གི་ཨོ་དེ་འདྲ་ར་ཞུ་འདོད་བྱུང་སོང་། དེ་ཡིན་ཙང་ང་ཁྱེད་རང་ཚོ་གི་ཅིག་ངའི་སྤུ་གུ་ལ་སེམས་ཁྲལ་བྱེད་དགོས་མ། ང་ལས་རྒྱུ་འབྲས་སྲུང་གི་རེད། ལས་རྒྱུ་འབྲས་སྐྱེལ་གི་རེད། དེ་ཡིན་ཙམ་པ་ནས་ང་རང་ཏན་ཏན་ང་རང་ལ་སྤུ་གུ་ཅིག་གི་ལས་རྒྱུ་འབྲས་མེད་པ་ཞིག་སླེབས་སོང་ན་ང་རང་ལས་རྒྱུ་འབྲས་མེད་པ་ཆགས་རེད། ང་རང་ལས་རྒྱུ་ང་རང་བསོད་ནམས་ཟད་ཡོད། ང་རང་སྡིག་པ་ཆེན་པོ་ཡོད་པའི་རྟགས་བསྟན་གྱི་ངོས་འཛིན་ཞུས་ཀྱི་ཁས་ལེན་བྱེད་ཀྱི་ཡིན་ཞུ་ཡས་ཡིན་ར། འདི་ཅིག་ཞུ་འདོད་བྱུང་སོང་ར། ཨ་ནི་དེ་ནས་ད་ཅིག་ད་ངས་དྲང་པོ་བཤད་ད་ད་ལྟ་ངས་ཀྱི་བཤད་དགོས་ཡ་དེ་བཟའ་ཚང་དང་དེ་ཚོ་གི་སྐད་བཤད། ངས་དྲང་པོ་བཤད་ད་དེ་འདྲའི་བཟའ་ཚང་དེ་འདྲའི་མ་ཡོང་ན་བསམ་ནས་བཤད་ཀྱི་ཡོད་རེད་བ། དང་པོ་ནས་དེ་འདྲའི་ཅིག་ད་བཟའ་ཚང་ཁ་བྲལ་བསམ་བློ་བཏང་མཁན་དེ་འདྲ་ཡོད་ན་དེ་འདྲའི་མ་བཏང་ཡ་དོན་དག་ལ་དེ་མ་བཤད་ཡ་དོན་དག་ལ་ངས་དེ་བཤད་ཀྱི་ཡོད། སྡིག་པ་ཆེན་པོ་བསགས་འགྲོ་གི་ཡོད་རེད་རེད་བ། ཨ་ནི་མི་ཚེ་སྐྱིད་པོ་ཡོང་གི་མ་རེད་རེད་བ། བཟའ་ཚང་ཅིག་ཁ་ཁ་ཆགས་ཡ་འགོ་ཚུགས་སོང་ན་མི་ཚེ་སྐྱིད་པོ་ཡོང་གི་མ་རེད། སྤུ་གུ་དང་ཕ་མ་བཟའ་ཚང་ཚང་མ་ཁ་བྲལ་འགྲོ་གི་རེད་རེད་བ། དེ་བར་ལ་དེ་ནི་སྤུ་གུ་དང་ཕ་མ་གཉིས་པ་ཕ་མཉམ་དུ་ཁ་བྲལ་སྐད་ཆ་བཤད་ཡ་དེ་ཉུང་འགྲོ་གི་རེད་རེད་བ། དེ་བར་ལ་ཁོག་པ་ད་དུང་སྐྱེ་དམན་སྡུག་ག་ཨ་མ་སྡུག་ག་དེ་འདྲ་ན་ཁོག་པ་དེ་ལས་མང་སྤུ་གུ་ལ་སྐད་ཆ་སྡུག་ག་མང་བཤད་སོང་ན་དེ་ག་གི་སྤུ་གུ་དེ་པ་ཕ་ལ་དགའ་ཡ་དེ་ཆད་འགྲོ་ཡ་གི་ཉུང་སྡུག་སྡུག་འགྲོ་ཡ་གི་དེ་ད་རྒྱུ་དེ་ཚོ་ལ་ཐུག་བསྡད་ཀྱི་རེད། ད་དེ་ཚོ་ཐུག་སོང་ན་ཨ་ནི་སྡིག་པ་དཔེ་ཆེན་པོ། རི་གཉིས་ཁ་བཤགས་བཏང་བ་དང་གཅིག་པ་ཡིན་ཟེར་གྱི་རེད། བཟའ་ཚང་ཁ་བྲལ་བཟོ་ཡ་དེ་གནའ་སྔ་མོ་ལུགས་སྲོལ་སྐད་ཆ་བཤད་ཡ་དེ་འདྲ་ཡོད་རེད། ད་རི་ཟེར་མཁན་ཆེན་པོ་དེ་ཁ་བྲལ་ཐུབ། ཁ་བྲལ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་ལས་ད་དེ་ག་གི་ཉེས་དམིགས་ཆེན་པོ་ཡོད་ཚོར། ད་འདི་ཁ་བྲལ་འོང་འདི་ན་སེམས་ཅན་ཟོག་སེམས་ཅན་ག་ཚོད་མང་པོ་ཤི་འགྲོ་གི་རེད། དེ་ནང་བཞིན་བས་ཀྱི་སྡིག་པ་དེ་ཚོ་བསགས་འགྲོ་གི་རེད་ཟེར་གྱི་རེད། དེ་འདྲ་བཤད་སྲོལ་ཡོད་རེད། དེ་ཙམ་པ་ནས་བཟའ་ཚང་ཁ་བྲལ་མི་རུང་རེད། དེ་ཙམ་པ་ནས་ངས་དེ་འདྲའི་གི་བཟའ་ཚང་གི་ཁ་བྲལ་བསམ་བློ་དེ་བཏང་གི་ཡོད་ན་བསམ་བློ་བཏང་མི་རུང་རེད། ཡག་པོ་ཡོད་མ་རེད་ཤེས་ཀྱི་ཡོད་རེད་བ། འདིའི་ནང་ནས་བཟའ་ཚང་ཁ་བྲལ་གྱི་མང་ཆེ་དེ་བརྒྱ་ཆ་འདྲ་བོ་དེ་བུ་མོའི་ནང་ནས་ཚུར་རྒྱུག་འོང་གི་ཡོད་ས་རེད་རེད་བ། དེ་ཟེར་ན་བུ་མོ་འདི་ཚོ་གཟབ་གཟབ་བྱེད་དགོས་འདུག་ཟེར་འདི་རེད་རེད་བ། འོ་འདི་འདྲ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི། གཞན་དག་དེ་འདྲས་ད་མཆན་འབྲི་མཁན་དེ་འདྲས་ང་ལ་སྡུག་ཅག་དེ་འདྲས་ཁ་ཤས་རེ་ཟུང་འདུག་རེད་བ། དེ་ཚོ་ང་ནི་བརྩི་གི་མེད་རེད་བ། ཁོ་ར་སྡུག་ཅག་བྲིས་ན་སྙིང་རྗེ། ཁོ་ར་ལ་སེམས་པ་མ་བཟོད་ན་རེད་བ། ཨ་ནི་ང་ཚོ་ལ་ཁྱད་པར་གང་ཡང་མི་འདུག་རེད་བ། ང་ཚོ་སོ་སོ་གི་ཐོག་ནས་ག་རེ་ཁ་ཤས་འདྲས་འདུག་བ། ད་ལྟ་བརྙན་ཐུང་བཟོ་མཁན་འདུག་ལམ་སང་མི་མཆན་སྡུག་ཅག་བྲིས་ན་དེ་ལ་ཁོང་ཁྲོ་ཟ་ནས་ཕར་ལམ་སང་ལན་རྒྱབ་ཁ་བརྡ་བྱ་དེ་འདྲས་བྱས་ཡོད་མ་རེད། སོ་སོ་སྐད་ཆ་བཤད་ཀྱི་རང་དབང་ཡོད་པ་ནང་བཞིན་སོ་སོ་གི་སྐད་ཆ་དེ་ཚང་མ་བདེན་པ་ཡིན་པ་ཆགས་ཀྱི་ཡོད་མ་རེད། སྐད་ཆ་དེ་སྤྱི་ཚོགས་ལ་དཀྲུག་ཤིང་རྒྱག་མཁན་ཡིན་པ་ཆགས་སྲིད་ཀྱི་རེད་རེད་བ། སྐད་ཆ་དེ་སྤྱི་ཚོགས་ཕན་མ་ཐོགས་པའི་སྐད་ཆ་ཡོང་སྲིད་ཀྱི་རེད་རེད་བ། དེ་ཙམ་པ་ནི་མི་གི་སྡུག་ཅག་བྲིས་སོང་ན་དེ་ཁེ་རྒྱུ་རེད་མ་གཏོགས་ཙམ་པ་འདི་ཨ་ནི་དཔེ་དེ་ཤོད་ཚུལ་ཁྱོད་བྲིས་ཉེས་ཁོ་ཟེར་ན་འདི་ཁ་གཏད་བཅག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་རེད་བ། བྲིས་ཁོ་རང་ཚོ་ཐོབ་ཐང་ཡོད་རེད། དབང་ཆ་ཡོད་རེད། བྲིས་ཀྱི་ཡོད་རེད། དེ་གལ་ཡོད་མ་རེད། ནས་སོ་སོའི་གི་ཐོག་ནས་བླ་མ་དཀོན་མཆོག་དང་ལས་ཀ་ག་རེ་ཡིན་ན་ཡག་པོ་བྱེད་དགོས་ལ་དེ་འདྲ་བྲིས་སོང་ན་སྐད་ཆ་ལོགས་ཀ་རེད། དེ་མ་གཏོགས་གཞན་སོ་སོ་བསམ་ཚུལ་ག་རེ་བཤད་བཤད་བཤད། ཨ་ནི་མི་གིས་གཅིག་གི་ཚུར་སྐྱོན་དེ་ཞེ་པོ་ཅིག་ཕོག་དེ་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་རེད་བ། ངས་སྐད་བཤད་དེ་ནོར་འཁྲུལ་ཡོད་དང་ཡོད། ནོར་འཁྲུལ་ཡོད་ན་ངས་དགོངས་དག་ཞུ་གི་རེད་རེད་བ། སྐད་བཤད་ན་དུ་འགྲིག་མི་འདུག་དགོངས་དག་ཞུ་གི་རེད་རེད་བ། དེ་ཙམ་པ་ནས་ཡང་མི་ཁ་ཤས་རེ་ཟུང་ཡང་འདི་རེད་བ། སུ་རྐང་བཙུགས་ནས་སྤྱི་ཚོགས་དཀྲུག་ཡས་དོན་དག་ལ་ཡང་དཀྲོག་གཏམ་རྒྱག་ཡས་ཀྱི་ད་ལྟ་མཆན་སྡུག་ཅག་དེ་འདྲའི་རྐང་བཙུགས་ནས་མེ་སྤར་ཡས་དེ་འདྲའི་ལས་ངན་དེ་འདྲ་དེ་ཚོ་ཡ་མེད་བཏང་བཤད་ཡ། ད་ག་ཟེར་ན་ཁོ་ཁོ་རང་གི་ལས་ཀ་འདི་རང་རེད། ཁོ་སྤྱི་ཚོགས་ནང་ལ་ག་རེ་གཏོར་ཡས་དང་ག་རེ་དཀྲུག་ཤིང་རྒྱག་དགོས་དང་ག་རེ་སྡུག་ཅག་བཟོ་དགོས་དང་བསམ་བློ་བཏང་མཁན་དེ་རིགས་དེ་རིགས་ལོགས་ཀ་རེད། དེ་རིགས་དེ་ཁོ་ར་ཁོ་ར་རེད། དེ་ཚོ་ལ་ལག་པ་འཆང་རྒྱུ་ཡོད་མ་རེད། བཞག་བཞག་པར་ཁོ་འདུག་སེ་རང་བཞག་བཞག་ད་གལ་ཡོད་མ་རེད། གལ་སྐུ་ཞིག་ཁྱོད་རང་ལ་གནོད་སྐྱེལ་གི་མ་རེད། དེ་ངས་བརྙན་ཐུང་བཟོ་མཁན་དེ་ཚོ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་འདྲ་ཅིག་ཞུ་འདོད་བྱུང་སོང་། ད་གཞན་དག་སྐད་ཆ་ག་རེ་ལྷག་ཡོད་ད་ངས་ཞེ་དྲག་དྲན་གྱི་མི་འདུག་ར། ཨ་ནི་མཆན་མང་པོ་བྲིས་ཤག་རེད་བ། མཆན་བརྒྱ་ཆ་ད་མང་ཆེ་གི་ད་དྲང་པོ་བཤད་ད་དེ་སྐད་ཆ་དེ་ཁྱོད་སྐད་བཤད་དེ་ཧ་ལམ་ད་ཅིག་གི་དེ་འདྲས་ད་འཇིག་རྟེན་འདི་ན་དེ་འདྲས་མང་པོ་ཡོང་གི་འདུག་བ་ཟེར་ཡ་དེ་འདྲས་བཤད་ཀྱི་འདུག་རེད་བ། ཁ་ཤས་མཆན་འོང་ཁ་ཤས་མཆན་བྲིས་མཁན་ཅིག་འདུག་རེད་བ། འདི་བུ་འདི་ཚོ་གི་དེ་འདྲས་ཁྱོད་སྐད་ཆ་ཆོ་མེད་དེ་འདྲས་བཤད་ཀྱི་ཟེར་མཁན་རེད། ད་དེ་ཚོ་ཁ་ཤས་འདྲས་ཡོད་རེད། ངས་དྲང་པོ་བཤད་ད། སོ་སོ་སྤུན་ཀྱག་བུ་མོ་རེད་བ། བུ་མོ་བསླུས་དེ་འདྲས་དེ་འདྲས་འདུག་བ། ཁ་ཤས་སྐད་ཆ་སྤུན་ཀྱག་བུ་མོ་བསླུས་འདྲ་བོ་དེ་འདྲས། ཁྱོ་ག་སྡུག་པོ་དང་སྡུག་ཅག་དེ་འདྲས་བྱེད་མཁན་དེ་འདྲས། སོ་སོ་སྤུན་ཀྱག་སོ་སོ་ཧ་གོ་གོ་རེད་བ། འདི་ཧ་གོ་དུས་ཙམ་པ་ནས་ངའི་སྐད་ཆ་དེ་སྐྱེ་དམན་དེ་ཚོ་བྱེད་སྟངས་དེ་འགྲིག་གི་མི་འདུག་བཤད་དུས་ཨ་ནི་སོ་སོ་སྤུན་ཀྱག་གི་བྱེད་སྒོ་དེ་མཐོང་གནོང་དེ་སླེབས་ཡོང་དུས་ཙམ་ཨ་ནི་ ཡི་གེ་མཆན་སྡུག་ཅག་འབྲི་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་ཁོ་རང་གི་སྤུན་ཀྱག་གི་ཆོག་ཤེས་དང་འགྲོ་གི་ཡོད་རེད། དེ་གས་བྱས་ཡོད་མ་རེད་བ། སོ་སོ་སྤུན་ཀྱག་ལ་ཆོག་ཤེས་བྱེད་མཁན་ཁ་ཤས་ཡང་གཅིག་གིས་སོ་སོ་སྤུན་ཀྱག་དེ་ནང་བཞིན་པའི་ཕ་ཕྱོགས་སྤུན་ཀྱག་བུ་དེ་འདྲ་ཡོད་རེད་བ། སྤུན་ཀྱག་བུ་དེ་སྙིང་རྗེ། སོ་སོ་སྤུན་ཀྱག་བུ་དེ་གི་སྐྱེ་དམན་དེ་སྡུག་ཅག་དེ་འདྲ་ཐུག་ཨ་ནི་སྐྱེ་དམན་དེ་གི་སྡུག་ཅག་དེ་འདྲ་བྱེད་དེ་ཚོ་སྤུན་ཀྱག་བུ་དེ་སྙིང་རྗེ། སོ་སོ་སྤུན་ཀྱག་བུ་ཡོད་དུས་ཙམ་པ་ནི་ཁོ་ལ་ཡང་སྡུག་པོ་མང་པོ་མྱངས་འོང་དུས་སེམས་ལ་མ་སྐྱིད་པ་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ངས་སྐད་ཆ་འདི་བཤད་དུས་ཙམ་པ་ནས་ཁོ་ཚོ་ལ་ཡང་གཅིག་གིས་ཁོའི་སྐད་ཆ་དེ་བདེན་པ་རེད་ཟེར་ནས་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་སོ་སོ་སོ་གི་ཆོག་ཤེས་ཀྱི་འདུ་ཤེས་ཐོག་ནས་འགྲོ་གི་ཡོད་རེད་བ། དེ་འདྲའི་འགྲོ་མཁན་ཏག་ཏག་འགྲིག་གི་ཡོད་མ་རེད། ཆོག་ཤེས་བྱེད་ཀྱི་ཡོད་མ་རེད། བློ་གཟུ་ནང་བསྡད་དགོས་རེད། དེ་ཡིན་ཙམ་པ་ནས་ངེད་ཀྱིས་ག་དུས་ཡིན་ནའི་གཅིག་གིས་བརྙན་ཐུང་བཟོས་པའི་སྐབས་དུ་ངེད་ཀྱིས་ང་ལ་གཅིག་གིས་ག་རེ་ཟེར་དགོས་རེད། སབ་སི་ཀ་རའིབ་བྱེད་རོགས་བྱེད་གཉིས་བྱེད་མཁན་དེ་བཤད་ཀྱི་མ་རེད། གང་ཡིན་ཟེར་ན་ངའི་སྐད་ཆ་དེ་ག་དུས་ཡིན་ནའི་བློ་གཟུར་ག་བསྡད་ཚོད་དུ་མཚམས་མཚམས་ཁྱོད་ཚོ་དགའ་བའི་དུས་ཚོད་ཅིག་སླེབས་ཀྱི་རེད། ཁྱོད་རང་གི་བསྟོད་པ་ཡོད་མཁན་ཁྱོད་རང་ལ་ཆོག་ཤེས་ཡིན་མཁན་འདྲ་བོ་ཞིག་སླེབས་དུས་དེ་དུས་ཁྱོད་ཚོ་དགའ་ཚོར་བྱས་ནས་མཆན་རྒྱག་གི་ཡོད་རེད། སབ་སི་ཀ་རའིབ་བྱེད་ཀྱི་ཡོད་རེད། ཡང་ཉི་མ་གཅིག་ཁྱོད་ལ་མ་དགའ་བ་སྐད་ཆ་དེ་འདྲ་ཅིག་སླེབས་ཡོང་གི་དུས་ཙམ་པ་ནས་ཡང་དེ་དུས་ཙམ་པ་ཁྱོད་རང་ཚོ་སབ་སི་ཀ་རའིབ་མར་ཐོན་དགོས་འདི་ངས་ཧ་གོ་གི་ཡོད་དུས་རེད་བ། སོ་སོ་དགའ་དུས་སབ་སི་ཀ་རའིབ་བྱེད། སོ་སོ་མ་དགའ་དུས་སབ་སི་ཀ་རའིབ་མར་ཐོན་བྱེད་མཁན་མང་པོ་དཔེ་ཡོད་རེད། བོད་པ་ལ་ཡོད་དེ་དཔེ་སླ་བོ་རེད་བ། སླ་བོ། ད་རེས་དགའ་ན་དགའ་ཆོས་དགའ་བའི་དེ་ག་ལམ་སང་གཅིག་ཆོག་ཤེས་ཡིན། ད་ད་ལྟ་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་ཆེ་བརྙན་ཐུང་བཟོ་དུས་ཙམ་པ་ཡོང་གི་འདུག་བ། ཁ་ཤས་ཀྱིས་ཨི་མོ་ཤི་ནལ་དེ་འདྲས་ད་གཅིག་གི་ཚོར་བ་རྣོ་པོའི་ཐོག་ནས་སེམས་སྐྱོ་ན་སྐད་ཆ་དེ་འདྲས་བཤད་དུས་ད་དེ་ཁོ་དཔེ་སེམས་སྐྱོ་ན་དེ་ལྟར་པེ་ཤ་གཞན་དེ་ཅིག་བཏབ། ཡང་སང་ཉིན་མི་གཞན་དག་དེ་ཕ་ཆུ་དེ་ཅིག་བཤད་དུས་སྒོམ་ཆུ་ཅིག་བློ་ཚ་དེ་པེ་ཤ་པོ་ར་ཚུར་ཁུར་ཤོག་ང་པེ་ཤ་ཕར་འགྲིག་གི་ལས་དེ་འདྲས་ཀྱི་ད་ནི་དཔེ་གོ་སླ་བོ་དེ་འདྲས་འགྱུར་ཆོག་ཆོག་དེ་འདྲས་ང་ཚོ་དེ་འདྲས་ནང་ལ་འདུག་བ། དེ་ཡིན་དུས་ཙམ་པ་ནི་ང་ཚོ་བོད་པ་ཟེར་མཁན་དེ་ཏོག་ཙམ་མགོ་སླ་ཡ་དེ་ཏོག་ཙམ་བདག་པོ་རྒྱག་དགོས་རེད། ག་བ་ཆོམ་ཆོམ་བྱེད་ཉན་ཡོད་མ་རེད། དེ་ལྷོད་ལྷོད་བྱས་བྲེལ་བ་མེད་པའི་ཐོག་ནས་ཨ་ནི་སྐད་ཆ་ཡག་པོ་ཉན། གནས་ཚུལ་ཚང་མ་ཉན། དེ་ནས་བཤད་དགོས་འདུག་བཤད་དགོས་མི་འདུག་ལྟ་རེད་བ། དྲ་རྒྱ་བླུག་དགོས་འདུག་བླུག་མི་འདུག་ལྟ་དགོས་རེད། དེ་ལམ་སང་གཅིག་གིས་ད་རེས་མཐོང་དེ་ཚ་ཁ་ཚ་གི་གཅིག་གཅིག་བཟོས་ལམ་སང་བླུག་ཡང་སང་ཉིན་དེ་རེད་མི་འདུག་ཚ་ཁ་ཚ་མ་དེ་འདྲ་བྱས་ན་ཏག་ཏག་དེ་ཡོད་མ། དེ་འདྲ་བྱས་ན་མི་གིས་སོ་སོ་གིས་མཐོང་དེ་བརླག་འགྲོ་གི་རེད། མི་གིས་བརྩི་བཀུར་དེ་བརྩི་མཐོང་བཞག་གི་མ་རེད། རྗེས་མ་མ་འོངས་པ་སྐད་ཆ་ག་བ་ཆོམ་ཆོམ་ག་བ་འགྲོ་འགྲོ་རེད་འདུག་བསམ་གི་རེད། དེ་འདྲ་བསམ་གི་རེད་རེད་བ། དེ་འདྲ་ཅིག་ཞུ་འདོད་བྱུང་སོང་། འོ་ད་ག་འདྲ་ངེད་ཀྱི་སྐད་ཆ་ཁྱོན་བསྡོམས་དེ་ངེད་ཀྱིས་ཞུ་དུས་རེད་བ། དེང་སང་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་སྐྱེ་དམན་དེ་ཚོ་གི་བྱེད་སྟངས་དེ་ཚོ་ཏོག་ཙམ་མ་འགྲིག་པ་དང་། ཨ་ནི་བུ་དེ་ཚོ་ལ་བུ་དེ་ཚོ་ཡག་པོ་རེད་ཟེར་གི་ཡོད་མ་རེད་ད། ད་བུ་དེ་ཚོ་ཁྱོ་ག་དེ་ཚོ་ཁ་ཤས་སྙིང་རྗེ་ད་དེ་འདྲའི་རང་དབང་མེད་པའི་ཐོག་ནས་ཁ་བྲལ་དགོས་པ་དེ་འདྲ་ཆགས་འགྲོ་ཡ་དེ་ཚོ་ཨ་ནི་ཡག་པོ་མ་རེད། དེ་ཙམ་པ་ནས་བཟའ་ཚང་ལབ་ཡ་དེ་སོ་སོ་གི་དགའ་ན་སྡུག་ན་སྐྱིད་ན་ཚང་མ་མཉམ་དུ་སོ་སོ་འཆམ་པོ་བྱས་བསྡད་གལ་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། ངས་དེ་འདྲའི་ལ་ཞུ་འདོད་བྱུང་ཟེར་བ། ཨ་ནི་གཙོ་བོ་འདི་རེད། ད་བཟའ་ཚང་ཟེར་མཁན་དེ་འཆམ་པོ་དང་སྐྱིད་པོ་བྱུང་ན་མི་ཚེ་མཉམ་དུ་བསྡད་བསམ་བློ་བཏང་དགོས་རེད། དང་པོ་མཉམ་དུ་ཐུག་དུས་ཙམ་པ་ནས་ཁྱོད་རང་གཉིས་མཉམ་དུ་བསྡད་དགོས་བསམ་ནས་མི་ཚེ་བསམ་བློ་བཏང་ཡོང་གི་ཡོད་རེད་བ། དེ་ཡོང་དུས་ཙམ་པ་ནས་ད་དེ་བསྡད་ཐུབ་ཡས་ཀྱི་འབད་བརྩོན་དེ་ག་རེ་བྱས་ན་ཕར་ཚུར་ཡིད་ཆེས་དང་བརྩེ་བ་དང་འཆམ་པོ་བྱས་བསྡད་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བ། དེ་ཙམ་པ་ནས་ནི་རང་གཡུག་གཞན་ཆེ་ཟེར་དེ་གལ་ཆེན་པོ་ཆགས་དགོས་རེད། རང་ལས་གཞན་ཆེ་ཟེར་དེ་བསམ་བློ་བཏང་ཡས་དེ་100%ཤུགས་ཆེན་པོ་བསམ་བློ་བཏང་ཐུབ་པ་བྱེད་དགོས་རེད་རེད་བ། འོ་ཡ་འོ་མ་ནི་དཔེ་མོ་ད་ད་རེས་སྐད་ཆ་ད་ག་དེ་འདྲ་ར་ཆགས་སོང་། འདི་ཁ་སང་བརྙན་ཐུང་དེ་འདྲ་ཅིག་བཟོས་དུས་དེ་སྐད་ཆ་དེ་ག་སླེབས་སོང་རེད་བ། དེ་ཡིན་ཙམ་པ་ནས་ཡང་ངས་སྐད་བཤད་དེ་མ་འགྲིག་པ་དེ་འདྲ་བྱུང་ན་དགོངས་དག་ཞུ་ཡ་ཡོད་རེད་བ། ག་དུས་ནས་ངས་སུ་གཅིག་ལ་ཡང་གནོད་པ་བྱེད་དགོས་བསམ་ནས་སྐད་བཤད་ཀྱི་མེད། འདི་ཞུ་འདོད་བྱུང་སོང་རེད་བ། ང་རང་ཚོ་ཚང་མ་ལོ་གཅིག་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མ་ལོ་གཅིག་ཡག་པོ་ཡོང་ན་བསམ་ནས་སྐད་བཤད་ཀྱི་ཡོད་རེད་བ། འོ་འདི་འདྲ་ར་ཞུ་འདོད་བྱུང་སོང་། ཨ་ནི་ད་ད་རེས་ང་ཚོ་དེ་གཟའ་སྤེན་པ་སང་ཉིན་གཟའ་སྤེན་པ་ལ་ཡ་ཨ་ནི་ཀལ་གེ་རི་ས་གནས་ལ་ཡ་ཨ་ནི་ང་རང་ཚོ་སྲིད་སྐྱོང་དེ་ཕེབས་ཀྱི་འདུག་སྤེན་པ་ཚེ་རིང་ལགས་དེ་ཕེབས་ཀྱི་ཡོད་རེད་རེད་བ། དེ་ཙམ་པ་ནས་ང་ཚོ་ཀལ་གེ་རི་མི་མང་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་སོ་སོའི་གི་ཅིག་ག་རེ་ཅིག་གི་སོ་སོ་གི་ད་གཞུང་ལ་ཡ་ཅིག་གི་ག་རེ་ཅིག་གི་ད་ཞུ་འདོད་ཡོད་ན་ཞུ་ཆོག་གོ་སྐབས་ཡོད་རེད་རེད་བ། དེ་དུས་ཙམ་པ་ནས་སོ་སོ་གོ་སྐབས་དེ་བེད་སྤྱོད་བཏང་ནས་ཡ་ཞུས་སོང་ན་ཨ་ནི་ག་རེ་ཡིན་ནའི་ཡག་པོ་རེད་བསམ་གི་འདུག་རེད་བ། ཨ་ནི་དེ་འདྲའི་ར་ཞུ་འདོད་བྱུང་སོང་། ཨ་ནི་སང་ཉིན་ཨ་ནི་ས་གནས་ཀལ་གེ་རི་གི་ཚོགས་ཁང་མ་གི་ཚོགས་འདུ་ཚོགས་སུ་ཚོགས་ཁང་དེ་ལ་ཡ་ཨ་ནི་མི་མང་གང་མང་མང་ཕེབས་རོགས་གྱིས། རྒྱུན་ལས་ཚོ་གི་ཁོང་རང་ཚོ་འབོད་སྐུལ་གནང་གི་འདུག་ཝ་ཙབ་ཚོགས་པ་ནང་ལོགས་ལ། དེ་ཙམ་པ་ནས་ངས་མཉམ་དུ་ཞོར་དུ་འདི་ནང་ལ་ཡ་ཅིག་ཞུས་བཞག་ན་ཨ་ནི་མི་མང་མ་གི་གང་མང་མང་ཕེབས་རོགས་གྱིས། མ་གི་ལ་ཡ་ད་ལྟ་ཚོགས་ཁང་དེ་ནང་ལོགས་ལ་ཡ་ཊེ་བལ་དེ་འདྲ་མང་པོ་ཞིག་སྟོན་དགོས་ཡོད་ས་རེད། དེ་སྟོན་རོགས་བྱེད། རོགས་པ་དེ་འདྲ་དགོས་འདུག་གསུང་གི་འདུག་རེད་བ། དེ་ཚོ་ག་ལ་མ་གང་མང་མང་ཕེབས་ནས་སྔོན་ནས་ཡ་ཕེབས་རོགས་བྱེད་གསུང་གི་འདུག་རེད་བ། ཆུ་ཚོད་2་སྔོན་ལ་རོགས་པ་བྱེད་མཁན་དེ་འདྲ་ཡོང་ནས་ཕེབས་རོགས་བྱེད་གསུང་གི་འདུག་འདི་ག་ལ་སོ་སོ་སྤུ་གུ་ལོ་ཆུང་ཆུང་ཡོད་མཁན་ཚང་མ་གང་མང་མང་མ་གི་ལ་ཨ་ནི་མཉམ་ཞུགས་བྱེད་རོགས་བྱེད་དེ་འདྲ་གསུང་གི་འདུག་འདི་ཚོ་ངས་ད་ག་ཞར་དང་ཞོར་ལ་ཡ་ང་རང་མ་གི་དང་བླངས་ཐོག་ནས་ཡང་གསལ་བསྒྲགས་བྱེད་ཀྱི་ཡོད་རེད་བ། དེ་ཙམ་པ་ནས་ཨ་ནི་ཚང་མ་ལ་ཡང་སང་ཉིན་ཀལ་གེ་རི་མི་མང་གང་མང་མང་མ་གི་ཕེབས་ནས་ཨ་ནི་ག་རེ་ཡིན་ན་ཅིག་གི་མ་གི་འཛོམས་ནས་བཀའ་མོལ་ཞུ་ཡ་ཡོད་རེད། འདི་ཚང་མ་ཕ་གིར་མཇལ་ཡོང་ཞུ་ཡ་ཡིན། མཐའ་མ་དེ་ང་རང་ཚོ་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པར་ཤོག་སྨོན་ལམ་ཅིག་ཞུ་ཡ་ཡིན།